This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་གཉིས་སུ་གནས་པའི་རླུང་འཕྲིན་གསན་མི་རྣམ་པ་ཡོངས་ལ་བོད་ཤིང་སྦྲུལ་ལོའི་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་བསོད་ནམས་ལྷ་མོ་ཡིན། དེ་རིང་ང་ཚོའི་ལོ་གསར་གྱི་དམིགས་བསལ་ལས་རིམ་འདིའི་ནང་དུ། འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དབུ་འཛིན་རྣམ་པ་དང་། བོད་ཀྱི་བླ་ཆེན་རྣམ་པ། དེ་བཞིན་བོད་མིའི་སྒྲིག་འཛུགས་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མཛད་གཙོ་བཅས་ནས། བོད་ཀྱི་ལོ་གསར་ལ་འཚམས་འདྲི་གནང་བ་ཁག་གོ་སྒྲིག་ཞུས་ཡོད། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ཆུ་ཆེན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཁམས་སྐད་ཀྱི་ཐོག་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བཞུགས་སྒར་དུ་རང་ཉིད་ཤིང་འབྲུག་ལོ་གནམ་ལོ་གསར་དུ་ཚེས་པར་དཔལ་ལྡན་དམག་ཟོར་རྒྱལ་མོ་ཚེ་ཐོག་གིས་མཚན་པའི་ཆོས་ཚོགས་ཀྱི་ལོ་གསར་སྲུང་བརྩི་གནང་ཡོད་པ་རེད། དེ་རྒྱ་ལོ་2152རང་ཉིད་ཤིང་འབྲུག་ལོ་ལོ་གསར་ཚེས་པ་8དེ་སྤྱི་ཟླ་2པ་གི་ཚེས་28ཉིན། འཆར་ཅན་ལྟར། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཡང་སྟེང་དུ་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོ་ཐང་རིན་པོ་ཆེ་མཆོག་དབུ་བཞུགས་གནང་སྟེ། གངས་ཅན་རྣམ་རྒྱལ་གྲྭ་ཚང་གི་བདེ་ཁམས་བདག་མོ་དཔལ་ལྡན་དམག་ཟོར་རྒྱལ་མོ་དང་བོད་ལྗོངས་ལྷ་སྲུང་རྣམས་ལ་དམིགས་པའི་ཚེ་གཏོར་ཚོགས་གནང་བ། སྔར་ལམ་ཞེས་བོད་མིའི་སྒྲིག་འཛུགས་ཀྱི་སྲིད་ཚབ་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་སོགས་གཞུང་ཞབས་ཆེ་ཕྲ་ཆད་ལུས་མེད་པར་བཅར་ཏེ་ལོ་གསར་ཚེས་8ཀྱི་ཆོས་ཚོགས་ཀྱི་སྲོལ་རྒྱུན་སྲུང་བརྩི་གནང་ཡོད་ནའང་། ཉེ་ལམ་བོད་ནང་གི་གནས་དེ་རུ་ས་གནས་སུ་ས་ཡོམ་གྱི་རྐྱེན་པས་བོད་མི་མང་པོ་རྐྱེན་ལམ་དུ་ཕྱིན་པ་སོགས་ལ་གདུང་སེམས་མཉམ་སྐྱེད་མཚོན་པ། བཀའ་ཤག་གིས་ལོ་གསར་སྐབས་རྐང་བྲོ་གླུ་གཞས་སོགས་གཞས་སྣ་འཁྲབ་སྟོན་བྱས་པ་ལ་མི་མང་གིས་དགོངས་པ་བཞེས་དགོས་པའི་སྣེ་གདོང་ཞིག་ཞུས་ཟིན་པ་བཞིན། འདི་ལོ་ལོ་གསར་ལ་དགའ་དགའ་སྤྲོ་སྤྲོ་མ་གནང་པའི་ཐོག་ནས་སོ་སོ་གི་སྐུ་གཟུགས་ལ་བདག་སྐྱོང་དང་། བོད་ཕྱི་ནང་གི་བོད་མི་རྣམས་རྡོག་རྩ་གཅིག་ཏུ་བསྒྲིལ་ཏེ་རང་འཐབ་རྩོད་ལ་ཤུགས་རྒྱག་ཤོག་ཅེས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ནས་འགྲེལ་བརྗོད་གནང་ཡོད་པ་རེད། རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་དགེ་འདུན་པ་ངག་དབང་འཇིགས་མེད་ལགས་ནས་ལོ་གསར་ཚེས་8ལ་དཔལ་ལྡན་དམག་ཟོར་རྒྱལ་མོ་དང་བོད་ལྗོངས་ལྷ་སྲུང་ཚོ་ལ་མཆོད་གཏོར་འབུལ་སྲོལ་ནི་ལོ་གསར་པ་གི་ནང་ཆར་ཆུ་དུས་སུ་འབབ་པ་དང་ལོ་ཕྱུགས་རྟག་ཏུ་ལེགས་པ་བཀྲ་ཤིས་ལམ་འགྲོ་ཡོང་བའི་ཆེད་ཡིན་པ་ངོ་སྤྲོད་གནང་ཡོད་པ་རེད། བལ་ཡུལ་ནང་ས་འགུལ་འགུལ་ཚད་5.8རྒྱག་འདུག་ནའང་ད་ལྟ་ཆར་མི་རྐྱེན་བྱུང་བའི་གནས་ཚུལ་ཐོན་མི་འདུག་ཕྱི་ལོ་2025ཟླ་བ་2པ་གི་ཚེས་28ཉིན་གྱི་སྔ་དྲོ་ཆུ་ཚོད་2དང་སྐར་མ་51ཐོག་བལ་གྱི་རྒྱལ་ས་ཁ་ཐ་མན་ཌུ་ནས་རྒྱང་ཐག་ཀི་ལོ་མི་ཊར་65ས་ལ་ཆགས་པའི་བལ་པོའི་ས་མཚམས་སིན་དྷུ་པལ་ཅོག་རྫོང་དུ་ས་ཡོམ་འགུལ་ཚད་5.5རྒྱག་སྟེ། དེ་གི་འགུལ་ཤུགས་བལ་ཡུལ་གྱི་རྒྱལ་ས་ཁ་ཐ་མན་ཌུ་དང་རྒྱ་གར་ནང་བི་ཧར་མངའ་སྡེ་དང་། ནུབ་བྷང་གལ་གྱི་ཏི་ལི་གུ་རི་ཕྱོགས་སུའང་སླེབས་འདུག་ནའང་ད་ལྟ་ཆར་མི་རྐྱེན་དང་རྒྱུ་ཟོག་ལ་གནོད་སྐྱོན་ཚབས་ཆེ་བྱུང་བའི་གནས་ཚུལ་ཐོན་མེད་པ་རེད། ཐའི་ལེན་གཞུང་གིས་ཕྱི་ལོ་2014ལོ་ནས་བཀག་ཉར་བྱས་པའི་ཡུ་གུར་མི་40ཙམ་ཕྱི་ཚེས་27ཉིན་རྒྱ་ནག་ལ་ཕྱིར་འབུད་བྱས་པ་དེ་བསམ་ཡུལ་ལས་འདས་པའི་གདུག་རྩུབ་ཅན་ཞིག་རེད་ཅེས་རྒྱལ་སྤྱིའི་ཉེས་ཡངས་ཚོགས་པས་བརྗོད་པར་ཨ་རི་སའི་ལས་ཁུངས་ཀྱིས་ཐའི་ལེན་གྱི་བྱེད་སྟངས་དེ་ལ་སྐྱོན་བརྗོད་བྱས་འདུག་དེ་ཡང་ཕྱི་ཚེས་27ཉིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་གི་དྲ་རྒྱ་ཐོག་གོང་ཞུས་གནས་ཚུལ་དེའི་སྐོར་སྤེལ་བའི་ནང་། ཚོགས་པ་དེ་གི་རྒྱ་ནག་ལས་དོན་གྱི་འགན་འཛིན་སཱ་ར་བྷྲོག་ལགས་ཀྱིས། ཡུ་གུར་མི་དེ་ཚོ་དང་ཡང་ན་ཡུ་གུར་མི་སུ་ཞིག་བཙན་ཤེད་ཀྱི་ཐོག་ནས་རྒྱ་ནག་ལ་རྩིས་སྤྲོད་བྱས་པ་དེས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཚབས་ཆེ་གཏོང་བའི་ཉེན་ཁ་ཞིག་ཆགས་ཡོད་པ་དང་། ང་ཚོ་ཐའི་ལེན་གཞུང་ལ་ཁོང་ཚོ་གི་གནས་སྟངས་གསལ་བཤད་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་བརྗོད་འདུག་ཡང་སཱ་ར་བྷྲོག་ལགས་ཀྱིས་མུ་མཐུད་དུ་ཁོང་ཚོ་གི་གནས་སྟངས་སྡུག་པོ་ཞིག་གི་འོག་རྒྱ་ནག་གི་དྲག་གནོན་ནས་བྲོས་བྱོལ་བྱས་ནའང་། ཐའི་ལེན་ནང་ཆ་ཚང་རང་དབང་མེད་པའི་སྒོ་ནས་ལོ་བཅུ་ཕྲག་རིང་ལ་བཀག་ཉར་གྱི་དཀའ་སྡུག་མྱོང་ཡོད་པ་དང་། ད་ཆ་ཁོང་ཚོ་དེ་སྔོན་བཙན་ཤེད་ཀྱི་སྒོ་ནས་ཤིན་ཅང་ནང་གི་ཡུ་གུར་དང་རྒྱ་ཧན་མི་རིགས་མིན་པའི་གྲངས་ཉུང་མི་རིགས་ཚོ་ལ་སྡུག་སྦྱོང་མནར་གཅོད་དང་རང་སྣང་གང་དྲན་གྱིས་འཇུ་བཟུང་དང་གར་སོང་ཆ་མེད་དུ་གྱུར་པའི་བསམ་ཡུལ་ལས་འདས་པའི་གདུག་རྩུབ་ཅན་གྱི་བྱ་སྤྱོད་སྤེལ་མཁན་རྒྱལ་ཁབ་ལ་རྩིས་སྤྲོད་སྲིད་པ་ཞིག་ཆགས་ཡོད་པ་དང་། རྩ་བའི་ཐའི་ལེན་གཞུང་གིས་ཡུ་གུར་མི་དེ་ཚོ་སྲུང་སྐྱོབ་བྱེད་དགོས་ཡོད་ཀྱང་དེའི་ཚབ་ཏུ་ཁོང་ཚོ་ཉེན་ཁ་ཚབས་ཆེ་འདི་དག་ལ་བསམ་བཞིན་དུ་བསྟེན་པ་དང་། དེས་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེད་མཁས་པས་རྒྱལ་སྤྱི་དང་ནང་ཁུལ་དུ་ངོས་འཛིན་བྱས་པའི་ཕྱིར་ལོག་མི་བྱེད་པའི་ཁྲིམས་ལུགས་ལ་དགའ་ཚོར་མི་བྱེད་པ་གི་འབོད་སྐུལ་ཞུ་བཞིན་ཡོད་པ་ལ་སྣང་མེད་བྱས་ཡོད། དེ་ལྟར་ན་ཐའི་ལེན་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་གདམ་ག་བྱུང་བ་ལྟར་ཡང་ཆགས་ཡོད་པ་རེད་ཅེས་གསུངས་འདུག་ཡང་ཁོང་མོས་ང་ཚོ་ད་ལྟ་ཐའི་ལེན་དང་རྒྱ་ནག་གཞུང་ལ་མི་དེ་དག་གང་དུ་ཡོད་པ་གནས་ཚུལ་གསལ་བསྒྲགས་བྱེད་དགོས་པ་དང་། གལ་ཏེ་ཁོང་ཚོ་མུ་མཐུད་བཀག་ཉར་འོག་བཞག་ཡོད་ན་ཁོང་ཚོ་མནར་གཅོད་དང་མནར་གཅོད་གཞན་དག་ལས་ཐར་པའི་ཐོབ་ཐང་ཚུད་པའི་ཐོབ་ཐང་ཆ་ཚང་ལ་བརྩི་བཀུར་བྱེད་པ་གཏན་འཁེལ་བྱེད་དགོས་པ་དང་། ཁོང་ཚོ་ཁྲོད་ནས་མང་ཆེ་ཤོས་རྒྱུན་རིང་བཀག་ཉར་བྱས་པའི་ཁྲོད་ནས་སྐུ་གཟུགས་ཧ་ཅང་ཞན་པོ་ཡིན་པས་ཁོང་ཚོ་ལ་འོས་འཚམ་དང་འདང་ངེས་ཀྱི་སྨན་བཅོས་ལྟ་སྐྱོང་ཐོབ་ཐུབ་པ་བྱེད་དགོས་ལ། ང་ཚོས་ཁོང་ཚོ་གི་དཀའ་སྡུག་དེ་མཇུག་སྒྲིལ་དགོས་པའི་འབོད་སྐུལ་བྱེད་བཞིན་ཡོད་ཅེས་སོགས་གསུངས་འདུག། གནས་ཚུལ་འདིའི་སྐོར་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེ་མར་ཁོ་རུ་པི་ཨོ་གི་མཚན་ཐོག་གསར་འགོད་གསལ་བསྒྲགས་ཤིག་སྤེལ་བའི་ནང་། ཨ་རི་དང་རྒྱུན་རིང་གི་མཐུན་ཕྱོགས་རྒྱལ་ཁབ་ཡིན་པའི་ཐའི་ལེན་དུ་བདུན་ཕྲག་གི་བྱེད་སྟངས་དེ་ལ་ཨ་རིའི་ངོས་ནས་སེམས་འཚབ་ཡོད་པའི་ཐོག་མཁྱེན་གྱི་ཡོད་ཅེས་གསུངས་པ་དང་སྦྲགས། ཡུ་གུར་མི་རིགས་ཚོའི་སྲུང་སྐྱོབ་ཚོགས་ཐག་གི་རྒྱལ་ཁབ་ཚང་མ་ལ་ཡུ་གུར་མི་རྣམས་རྒྱ་ནག་ལ་བཙན་ཤེད་ཀྱི་ཐོག་ནས་རྩིས་སྤྲོད་མ་གནང་རོགས་ཞེས་འབོད་སྐུལ་བྱེད་ཀྱི་ཡོད་ཅེས་གསུངས་འདུག་ལ། ཡང་རྒྱ་ནག་དེ་བཞིན་རྒྱ་ནག་དམར་ཤོག་ཚོགས་པ་གི་སྟངས་འཛིན་དང་མཛུབ་སྟོན་འོག་ཤིན་ཅང་ནང་གི་ཡུ་གུར་ཁ་ཆེའི་མི་རིགས་དང་དེ་མིན་གྲངས་ཉུང་མི་རིགས་ཚོ་ལ་ཁྱད་མེད་མི་ཆོས་རིང་ལུགས་ལ་བཀག་འཛུགས་བྱས་ནས་མི་རིགས་རྩ་མེད་ཀྱི་སྲིད་ཇུས་སྤེལ་བཞིན་ཡོད་པ་གསལ་བསྒྲགས་དེའི་ནང་མུ་མཐུད་དུ་གསལ་འདུག། གནས་ཚུལ་གསར་པའི་ནང་གོང་ཞུས་ཡུ་གུར་མི་ད་རེས་རྒྱ་ནག་ལ་ཕྱིར་འབུད་བྱས་པ་དེ་ཚོ་ནི་ཤར་ཏུར་ཀི་སི་ཐན་ནམ་ཤིན་ཅང་ནང་རྒྱ་ནག་གིས་སྤེལ་བཞིན་པའི་མི་རིགས་དབྱེ་འབྱེད་དང་སྡུག་སྦྱོང་མནར་གཅོད་ཀྱི་སྲིད་ཇུས་གཡོལ་ཐབས་ཆེད་ཕྱི་ལོགས་སུ་བྲོས་བྱོལ་བྱས་པ། ཐའི་ལེན་སྲིད་གཞུང་གིས་ཕྱི་ལོ་2024ལོ་གི་ཟླ་3པ་གི་ཚེས་13ཉིན་འཇུ་བཟུང་བྱས་པའི་ཡུ་གུར་མི་རིགས་300ཙམ་གྱི་གྲས་སུ་ཚུད་ཡོད་པ་དང་། ཕྱི་ལོ་2015ཟླ་7པ་ནང་ཡུ་གུར་མི་དེ་དག་གི་ནང་ནས་ཁྱོན་109རྒྱ་ནག་ལ་ཕྱིར་འབུད་བཏང་ཡོད་པ་རེད་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བྱིས་པ་གི་འགུལ་རིས་ལོ་གསར་དགའ་སྟོན་ཞེས་པ་ཞིག་འགྲེམས་སྤེལ་གནང་འདུག། ཕྱི་ལོ་2025ལོ་ཟླ་2པ་གི་ཚེས་28ཉིན་དེ་བོད་རྒྱལ་ལོ་2152ལོ་རབ་གནས་ཤིང་འབྲུག་ལོ་ལོ་གསར་དུས་ཆེན་ཁྱད་པར་ཅན་དང་བསྟུན་ཏེ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་3Dའགུལ་རིས་བྱིས་པ་གི་ལེ་ཚན་བསྟན་འཛིན་གྱི་འཇིག་རྟེན་ཞེས་པའི་ལེའུ་ལྔ་པ་མིང་ལ་ལོ་གསར་དུས་ཆེན་ཞེས་པ་ཞིག་འགྲེམས་སྤེལ་གནང་ཡོད་པ་རེད། ད་ཆ་ལེའུ་དེ་ཤེས་རིག་ལས་ཁུངས་ཀྱི་བོད་ཡིག་སློབ་སྦྱོང་དྲ་ཚིགས་དང་ཡུ་ཊུབ་ཀྱི་བརྒྱུད་གཟིགས་མོ་དང་ཕབ་ལེན་གནང་ཆོག་པ་རེད་འདུག། ཐོག་མར་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དབུ་འཛིན་རྣམ་པས་བོད་ཀྱི་ལོ་གསར་ལ་འཚམས་འདྲི་གནང་ཡོད་པར་གསན་རོགས་ཞུ། ལོ་གསར་ལ་བཀྲ་ཤིས་བདེ་ལེགས། I'm Bei Fang, President and CEO of Radio Free Asia. On behalf of everyone at RFA, ལོ་གསར་ལ་བཀྲ་ཤིས་བདེ་ལེགས། ང་པེ་ཧྥང་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གཙོ་འཛིན་དང་སྤྱི་ཁྱབ་འཛིན་སྐྱོང་གཙོ་འཛིན་གྱི་འགན་འཁུར་བཞེས་བཞིན་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་བྱེད་ཡོངས་ཀྱི་ཚབ་ཞུས་ཏེ་ལོ་གསར་ལ་འཚམས་འདྲི་ཞུ་རྒྱུ་བྱུང་བར་དགའ་པོ་བྱུང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནི་འདི་གའི་སྡེ་ཚན་ཆེས་རྙིང་ཤོས་ཤིག་ཡིན་ལ། ཕྱི་ལོ་1996ལོ་ནས་བཟུང་བོད་ཀྱི་ས་གནས་ཀྱི་གནས་ཚུལ་ཁུངས་ལྡན་འདོན་མཁན་ཞིག་དང་། དངོས་དོན་གཙོ་བཟུང་གིས་བོད་ཀྱི་གྱེན་དང་གསང་གི་ནང་གནས་ཚུལ་གསར་འགོད་བྱེད་མཁན་ཞིག་ཆགས་ཡོད། འདས་པའི་ལོ་འདིའི་ནང་ཁྱེད་རྣམ་པས་ང་ཚོའི་རླུང་འཕྲིན་ཁང་བརྒྱུད་ནས་གཤམ་གསལ་གྱི་གནས་ཚུལ་ཁག་ཤེས་རྟོགས་བྱུང་ཡོད་དེ། དཔེར་ན། རྒྱ་ནག་གིས་བོད་ནང་གཏོར་བཤིག་རང་བཞིན་གྱི་ཆུ་ཤུགས་གློག་འདོན་འཛུགས་སྐྲུན་བྱས་ཏེ། ཆུ་ཚང་མང་པོ་རྩ་མེད་དུ་གཏོང་བ་དང་། རྩ་ཆེའི་གནས་རྣམས་རྩ་གཏོར་དུ་གཏོང་བ། དེ་ལ་དགེ་འདུན་པ་དང་ས་གནས་མི་མང་གིས་མཐོང་དཀོན་པའི་ངོ་རྒོལ་ལས་འགུལ་སྤེལ་ཡོད་པ། ཡང་ཕྱི་ཟླ་དང་པོའི་ནང་དིང་རི་རྫོང་དུ་ས་ཡོམ་གྱི་གོད་ཆག་ཚབས་ཆེན་བྱུང་ཡོད་པ་དང་། རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་ཏུ་གནོད་འཚེ་བྱུང་བའི་གནས་ཚུལ་ཇེ་ཆུང་དུ་བཏང་ཡོད་པ། དེ་བཞིན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་དང་འབྲེལ་བའི་གསར་འགྱུར་གསར་ཤོས་དང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་ཨ་རིའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་གི་ལོ་རྒྱུས་རང་བཞིན་ལྡན་པའི་གཞིས་ཀ་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་དང་མཇལ་འཕྲད་སོགས་གཟིགས་སྐོར་གྱི་གནས་ཚུལ་ཁག་ཁྱབ་སྤེལ་ཞུས་ཡོད་ལ། ཉེ་ལམ་དགོངས་པ་རྫོགས་པའི་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་དགོངས་པ་མ་རྫོགས་གོང་གནང་བའི་བཅར་འདྲིའི་ལས་རིམ་མཐའ་མ་དེ་རྒྱང་སྲིང་ཞུས་ཡོད། ལོ་གསར་པ་ཞིག་འགོ་བཙུགས་པའི་སྐབས་འདིར་ངས་ཚང་མར་བཀའ་དྲིན་ཆེ་ཞུ་རྒྱུ་ཡིན། ཁྱེད་རྣམ་པའི་གཡོ་བ་མེད་པའི་རྒྱབ་སྐྱོར་དང་། ང་ཚོར་བློས་འགེལ་གྱི་རིན་ཐང་ལྡན་པའི་གནས་ཚུལ་གནང་བ་རྣམས་ནི། ང་ཚོའི་ལས་དོན་སྒྲུབ་པར་གལ་ཆེན་པོ་ཡིན། ཤིང་སྦྲུལ་ལོའི་ལོ་འདིའི་ནང་ཁྱེད་ལ་བདེ་སྐྱིད་ལྡན་ཞིང་སྐུ་ཁམས་བཟང་བ། ཞི་བདེ་ཅན་ཡོང་བའི་སྨོན་འདུན་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། སྔ་ལོ་དིང་རི་ས་ཁུལ་དུ་ས་ཡོམ་གྱི་གོད་ཆག་འོག་རྐྱེན་འདས་སུ་ཕྱིན་པ་དང་དཀའ་སྡུག་མྱོང་བའི་བོད་མི་ཡོངས་ལ་སྙིང་ཐག་པ་ནས་གདུང་སེམས་མཉམ་སྐྱེད་ཞུ་གི་ཡོད། ང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཤར་ཨེ་ཤ་ཡའི་སྡེ་ཚན་གྱི་སྤྱི་ཁྱབ་རྩོམ་སྒྲིག་པ་སྐལ་ལྡན་བློ་གྲོས་ཡིན། ད་རེས་བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་གྱི་གནམ་ལོ་གསར་དུ་བཞད་པའི་ཉིན་མོར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པ་ཆེན་པོས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་སྐུ་ཚེ་ཡུན་དུ་བརྟན་པའི་སྨོན་འདུན་སྙིང་ནས་ཞུ་ཞིང་། གཞིས་བྱེས་གཉིས་ཀྱི་བོད་མི་ཡོངས་དང་རྟག་ཏུ་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་རྒྱབ་སྐྱོར་གནང་མཁན་རྣམ་པར་ལོ་གསར་པ་འདིའི་ནང་ལ་ནད་མེད་ཚེ་རིང་བཀྲ་ཤིས་ལོ་ལེགས་རྟག་ཏུ་བདེ་བའི་འཚམས་འདྲི་ཞུ་རྒྱུ་ཡིན། ཁྱེད་རྣམ་པའི་རྒྱབ་སྐྱོར་དང་གདེང་འཇོག་ནི་ང་ཚོས་ཉིན་ལྟར་བོད་ནང་གི་གསར་འགྱུར་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན། དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་སོགས་ཀྱི་གནས་ཚུལ་རྒྱང་སྲིང་བྱས་པའི་ནུས་པའི་རྟེན་གཞི་ཡང་ཡིན་པས། རྣམ་པ་ཚོས་མུ་མཐུད་རྒྱབ་སྐྱོར་གནང་རྒྱུར་ངས་རེ་བ་དང་ཡིད་ཆེས་ཞུ་བཞིན་ཡོད། ཐུགས་རྗེ་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་བྱེད་ཡོངས་ནས། ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ར་ཕེབས་པའི་དགའ་སྟོན་དང་བསྟུན། སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་རླབས་ཆེན་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་སྨོན་འདུན་དང་བཅས། གུས་ཕྱག་སྔོན་དུ་བཏང་སྟེ། བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་ལོའི་ལོ་གསར་ལ་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བསྟན་འཛིན་པད་མ་ཡིན། ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་། ལྷག་པར་དུ་བོད་ནང་རྒྱ་ནག་གཞུང་གིས་བོད་ཕྲུག་འབུམ་ཕྲག་མང་པོ་གཏན་འཇགས་སློབ་གྲྭ་ཁག་ནང་བཏང་སྟེ། བོད་སྐད་དང་བོད་ཡིག་གི་བསླབ་གཞི་མེད་པ་བཟོ་བཞིན་པ་དང་། དེ་བཞིན་ཆུ་རགས་འཛུགས་སྐྲུན། གཏེར་ཁ་སྔོག་འདོན། ཆོས་དད་དང་སྨྲ་བརྗོད་རང་དབང་ཐོག་དམ་དྲག་སོགས་བོད་ནང་གི་གནས་ཚུལ་དང་། ཕྱོགས་མཚུངས་བཙན་བྱོལ་ནང་གི་བོད་མིའི་སྒྲིག་འཛུགས་ཀྱི་ལས་དོན། ཡང་རྒྱལ་སྤྱིའི་ནང་བོད་དང་འབྲེལ་བའི་གནས་ཚུལ་སོགས་མཁོ་སྤྲོད་ཞུ་བཞིན་ཡོད་པ་ནི། བོད་ཕྱི་ནང་གཉིས་བར་གྱི་མཐུད་མཚམས་ལྟ་བུའི་ལས་འགན་སྒྲུབ་བཞིན་ཡོད། འདས་པའི་ལོའི་ནང་དིང་རི་གཙོ་བོར་གྱུར་པའི་བོད་ཀྱི་ས་ཁུལ་ཁ་ཤས་སུ་ས་ཡོམ་གྱི་གནོད་འཚེ་ཕོག་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་གི་ཡོད། རྒྱ་ནག་གཞུང་གིས་བོད་ནང་གི་དངོས་ཡོད་གནས་ཚུལ་ཕྱི་ཕྱོགས་སུ་མི་ཐོན་པར་དམ་དྲག་ཤུགས་ཆེ་བྱེད་བཞིན་ཡོད་ན་ཡང་། ང་ཚོས་བོད་ནང་གི་དངོས་ཡོད་གནས་སྟངས་མང་པོ་ཞིག་ཁུངས་ལྡན་འཕེར་བའི་ཐོག་ནས་དུས་ཐོག་ཁྱེད་རྣམ་པར་ངོ་སྤྲོད་ཐུབ་པ་དེ་ནི། གཙོ་བོ་འཇིགས་སྣང་དང་ཉེན་ཁའི་འོག་ནས་སྙིང་སྟོབས་ཞུམ་པ་མེད་པར་གནས་ཚུལ་མཁོ་སྤྲོད་གནང་མཁན་རྣམས་ལས་བྱུང་བ་ཡིན་པས། ཁོང་རྣམ་པར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། དེ་བཞིན་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། དྲ་རྒྱའི་བརྒྱུད་ལམ་སོགས་གསར་འགྱུར་སྡེ་ཚན་རྣམས་ལ་མཉམ་ཞུགས་དང་གསན་གཟིགས་གནང་མཁན་ཡོངས་ལ་སྙིང་དབུས་ནས་བཀའ་དྲིན་ཆེ་ཞུ་གི་ཡིན། ད་དུང་ཡང་མུ་མཐུད་རྒྱབ་སྐྱོར་གནང་རོགས་གནང་། ལོ་གསར་པའི་ནང་ལྷན་རྒྱས་སྐུ་ཁམས་བཟང་ཞིང་བདེ་སྐྱིད་ཕུན་སུམ་ཚོགས་པ་དང་། བྱ་བ་ལམ་འགྲོ། བསམ་དོན་ཡིད་བཞིན་འགྲུབ་པའི་སྨོན་འདུན་ཞུ་བཞིན་ཡོད། བཀྲ་ཤིས་བདེ་ལེགས། དེ་ནས་གཡུང་དྲུང་བོན་གྱི་བསྟན་བདག་སྐྱབས་རྗེ་ལུང་རྟོགས་ཟླ་བ་དར་རྒྱས་མཆོག་གིས་བོད་ཀྱི་ལོ་གསར་ལ་འཚམས་འདྲི་གནང་བར་གསན་རོགས། འབྱུང་ལྡན་301། བོད་ཤིང་མོ་སྦྲུལ་གྱི་གནམ་ལོ་གསར་དུ་ཚེས་པའི་དགའ་སྟོན་ལ་ངོས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བརྒྱུད་ནས་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་བོད་རིགས་སྤུན་ཟླ་ཡོངས་དང་། དེ་ག་ནང་བཞིན་གྱི་ལོ་གསར་འདི་བརྩི་སྲུང་བྱེད་མཁན་རྣམ་པ་ལྷན་རྒྱས་ཚང་མ་ལ་མཛའ་བརྩེ་དང་ལྡན་པའི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་ལོ་གསར་པ་འདིའི་ནང་ལོགས་ལ་ཚང་མས་ཀྱི་བྱ་བ་ལམ་འགྲོ་དང་། ཨ་ནི་ནད་མེད་ཚེ་རིང་། དེ་ག་ནང་བཞིན་གྱི་བསམ་དོན་ཡིད་བཞིན་འགྲུབ་པའི་སྨོན་འདུན་ཞུ་གི་རེད། དེ་ཞུས་པ་ནང་བཞིན་གྱི་ང་རང་ཚོ་དོན་གྱི་ལག་ལེན་ཐོག་ནས་སོ་སོ་ཚེ་རིང་བ་དང་ནད་མེད་པ་ཡོང་བ་བྱེད་པ་ལ་ཕྱིའི་ཁོར་ཡུག་དང་ནང་གི་བསམ་བློ་ཐོག་ནས་ཨ་ནི་ཀྱི་ལག་ལེན་ཐོག་འཁེལ་བ་ཡིན་ན། ཏན་ཏན་གྱིས་སོ་སོ་ཚེ་རིང་བ་དང་། དེ་ག་ནང་བཞིན་གྱི་ཀྱི་བྱ་བ་ལམ་འགྲོ་ཡོང་ཡ་ཅིག་ཡོང་གི་རེད་བསམ་གྱི་འདུག་ད་ཚེ་རིང་བ་དང་ནད་མེད་པ་ཡོང་བ་བྱེད་པ་ལ་སོ་སོ་རང་ཉིད་གནས་སའི་ཁོར་ཡུག་ག་རེ་ཅིག་ཡིན་ན། དེ་ཁོར་ཡུག་དེ་གཙང་མ་ཉར་བ་དང་ཁོར་ཡུག་གཙང་སྦྲ་བྱེད་ཡ་དེ་འདྲའི་གི་ཐོག་ནས་གལ་ཆེན་པོ་རེད། ད་ནང་གི་བསམ་བློ་ཐོག་ནས་སོ་སོ་བྱ་བ་ལམ་འགྲོ་ཡོང་བ་ལ། ཨ་ནི་ཀྱི་གཞན་ཕན་གྱི་བསམ་བློ་དེའི་ཐོག་ནས་དེ་ནས་ད་ཀྱི་སོ་སོ་རྒྱུད་ཀྱི་ཆགས་སྡང་རྨོངས་གསུམ་དེ་ཉུང་དུ་བཏང་ནས། ད་ཀྱི་འདོད་རྔམ་དང་རང་གཅེས་འཛིན་གྱི་བསམ་བློ་དེ་དོར་ནས། ཨ་ནི་ཀྱི་གཞན་ལ་ཕན་ཐོགས་ཡོད་པའི་སེམས་པ་དང་། འོ་དེ་འདྲའི་གི་ཐོག་ནས་བྱས་ན་སོ་སོ་གི་ད་ཀྱི་བྱ་བ་ལམ་འགྲོ་ཡོང་ཡ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་ང་རང་ཚོ་ཀྱི་དགེ་བའི་འབྲས་བུ་ལ་ཨ་ནི་བདེ་བ་དང་། སྡིག་པའི་འབྲས་བུ་ལ་ཨ་ནི་སྡུག་བསྔལ་ཅིག་ཡོང་ཡ་དེ་ཆོས་ཉིད་ཆགས་བསྡད་དེ། དེ་ལ་ང་ཚོ་བསམ་བློ་གཏོང་སྟངས་ཐོག་ནས་ད་ཀྱི་ཚང་མ་དགེ་བའི་ཕྱོགས་སུ་ལ་བསམ་བློ་གཏོང་གི་ཡོད་ན་དེ་ལ་བདེ་སྐྱིད་ཅིག་ཡོང་གི་རེད། ཨ་ནི་སོ་སོ་གི་སྡིག་པའི་ལས་ག་རེ་ཅིག་བསགས་པ་ཡིན་ན་དེ་ནི་སོ་སོ་སྡུག་བསྔལ་ཡོང་བའི་རྒྱུ་མ་གཏོགས་པ་ད་ང་ཚོ་གི་ཅིག་ག་ལབ་དགོས་རེད། བདེ་སྐྱིད་ཡོང་ཡ་དེ་ཁོ་ཁོ་དེ་ཡོད་མ་རེད། དེ་འདྲ་ཡིན་དུས་ཚང་མས་གི་དེའི་ཐོག་ནས་དེ་ད་ཅིག་ནང་བསམ་བློ་གཏོང་སྟངས་ཡིན་ན་རེད། ཕྱིའི་སོ་སོ་གནས་སའི་ཁོར་ཡུག་ཡིན་ན་རེད། དེ་ཚོ་གཙང་མ་ཅིག་བཟོ་བ་ན་སོ་སོ་ཚེ་རིང་བ་དང་ནད་མེད་པ་ཅིག་ཡོང་གི་རེད། དེ་དེ་ང་ཚོ་སྨོན་ལམ་བཏབ་པ་ཙམ་མ་ཡིན་པ་དོན་གྱི་ངོས་ནས་ལག་ལེན་ཐོག་ལ་འཁེལ་ཐུབ་པ་ཡིན་ན་ཏན་ཏན་སོ་སོ་ཀྱི་ཚེ་རིང་བ་དང་ནད་མེད་པ། དེ་ནས་བྱ་བ་ལམ་འགྲོ་ཡོང་བ་དེ་ཚོ་ཚང་མ་ལ་ད་ལྟ་བསམ་བློ་བཏང་སྟངས་དང་ཚང་མའི་ཐོག་ནས་རག་ལས་པ་ཅིག་ཆགས་བསྡད་པ་རེད་ཟེར་ནས་འདི་འབོད་སྐུལ་ཞིག་ཞུ་འདོད་བྱུང་། དེ་ཡིན་དུས་ག་ལ་ད་ད་ཐེངས་འདི་འཛམ་བུ་གླིང་འདིའི་ནང་ལ་ཅིག་རླབས་ཆེན་གྱི་སྐྱེས་བུ་ད་ཅིག་གཞན་ཕན་གྱི་ལས་ཀ་སྒྲུབ་མཁན་མང་པོ་ཅིག་ཡོད་བསྡད་པ་རེད། དེ་ཚོ་ཚང་མ་དེ་སྐུ་ཚེ་བསྐལ་བརྒྱར་བརྟན་ཞིང་ཐུགས་བསྐྱེད་ཀྱི་དགོངས་མཐའ་དག་ལྷུན་གྱིས་གྲུབ་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ཐབས་ཚུལ་མི་ཚུལ་མ་རོགས། སྔ་ སྔ་ཕྱིར་ངེས་མེད་བསྟན་བདག་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་མཆོག་གིས་བོད་ཀྱི་ལོ་གསར་ལ་འཚམས་འདྲི་གནང་བར་གསན་རོགས། ཐོག་མར་དྲ་ལམ་འདིའི་ཐོག་ནས་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་རྒྱུ་དང་ལྷན་དུ། རླུང་འཕྲིན་འདིའི་ནང་ལ་ཕྱག་ལས་གནང་མཁན་ཚང་མ་ལ། ད་རེས་རླུང་འཕྲིན་འདི་གི་བརྒྱུད་ནས་ལོ་གསར་འཚམས་འདྲི་ཞུ་ཡ་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལམ་གཞིས་བྱེས་གཉིས་ནང་ལ་བཞུགས་པའི་བོད་མི་རྣམས་དང་ཧི་མ་ལ་ཡའི་རི་རྒྱུད་དུ་ཡོད་པའི་རང་རེའི་ཆོས་དང་རིག་གཞུང་གཅིག་པ་ཡོངས་ལ། བོད་རྒྱལ་ལོ་2152་རབ་བྱུང་17་པའི་རབ་གནས་ཤིང་སྦྲུལ་ལོ་ཡི་གནམ་ལོ་གསར་དུ་ཚེས་པ་ལ། ངོས་རྒྱལ་ཡོངས་རྙིང་མའི་སྨོན་ལམ་ཚོགས་ཆེན་གྱི་ཚོགས་གཙོ་དང་རྙིང་མ་སྤྱིའི་ཚབ་བྱས་ནས་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་རང་ཚོ་ཚང་མ་ལོ་གསར་པ་འདིའི་ནང་ལོ་སྔ་མ་ལས་དྲག་ཙམ་གྱིས་ཨ་ནི་ལུས་ཀྱི་འཕྲོད་བསྟེན་དང་ཁྱད་པར་བདེ་སྐྱིད་ཀྱི་རྩ་བ་དམ་པའི་ཆོས་དེ་རང་སེམས་དང་གང་ཐུབ་འདྲེས་ཐུབ་པ་བྱ་རྒྱུ་དང་། ལས་འབྲས་བླང་དོར་སྡིག་པ་སྤང་བ་ལ་སོགས་པ་ཚུལ་བཞིན་བྱེད་སྙམ་པའི་དམ་བཅའ་བརྟན་པོ་གནང་རྒྱུ་དེ་གལ་ཆེན་པོ་ཡིན་ས་རེད། དེ་ནང་བཞིན་ལྷག་པར་དུ་དུས་ངན་སྙིགས་མའི་སྐབས་འདིར་སངས་རྒྱས་གཞན་ལས་ཀྱང་ཐུགས་རྗེ་དང་འཕྲིན་ལས་མྱུར་བ་དེ་གུ་རུ་རིན་པོ་ཆེ་ཡིན་པས་ཚང་མས་མཁྱེན་པ་བཞིན། དེང་སང་ལོ་རེ་བཞིན་འཛམ་གླིང་ནང་དམག་དང་ནད་ཡམས་ལ་སོགས་པ་མང་དུ་འགྲོ་གི་ཡོད་པ་ཡིན་དུས། རང་གཞན་ཚང་མས་གུ་རུ་རིན་པོ་ཆེ་ལ་གསོལ་བ་འདེབས་པ་དང་དེའི་སྙིང་པོ་བཛྲ་གུ་རུ་བསགས་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་ཞུ་རྒྱུ་ཡིན། རང་རེ་ཚང་མས་དེ་འདྲ་བྱེད་ཐུབ་ན། གཙོ་བོ་༸གོང་ས་རྒྱལ་བའི་དབང་པོས་དབུ་གཙོས་པའི་བསྟན་འཛིན་སྐྱེས་བུ་རྣམས་སྐུ་ཚེ་ཞབས་པད་བརྟན་པ་དང་། རང་གཞན་ཚང་མ་གནས་སྐབས་སུ་ཚེ་རིང་ནད་མེད་བསམ་པའི་དོན་འགྲུབ་པ་དང་། མཐར་ཐུག་སངས་རྒྱས་གོ་འཕང་ཐོབ་ཐུབ་པ་དང་། ལྷག་དོན་དུ་ཨ་ནི་བོད་དོན་བདེན་མཐའ་མྱུར་དུ་གསལ་བ་ལ་སོགས་པའི་དགོས་པ་ཆེན་པོ་ཡོང་གི་རེད། མཐའ་དོན་དུ་སླར་ཡང་འཛམ་གླིང་ཞི་བདེའི་དེད་དཔོན་༸གོང་ས་རྒྱལ་བའི་དབང་པོ་མཆོག་དབུས་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་རྣམས་སྐུ་ཚེ་བརྟན་པ་དང་། འཛམ་བུ་གླིང་འདི་བདེ་སྐྱིད་ཡོང་ཡག་གི་རྩ་བ་དམ་པའི་ཆོས་དེ་དེ་ནི་མི་ཉམས་གོང་འཕེལ་ཡོང་བ་སྨོན་འདུན་ཞུ་གི་ཡིན། ཚང་མ་ལོག་ལ་ཨ་ནི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་ཡིན། འབྲི་ཆུ་བསྟན་པའི་མངའ་བདག་དཔལ་རྒྱལ་དབང་ཀརྨ་པ་མཆོག་གིས་བོད་ཀྱི་ལོ་གསར་ལ་འཚམས་འདྲི་འདི་ལྟར་གནང་དོན། གཞིས་བྱེས་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་ཡང་བོད་ཤིང་སྦྲུལ་ལོའི་གནམ་ལོ་གསར་དུ་བཞད་པའི་དུས་བཟང་ལ་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། ད་སྤྱིར་བཏང་གི་ཆོས་ཕྱོགས་ནས་བཤད་པ་ཡིན་ན། ད་ཁོ་རང་དུས་ཀྱི་འགྱུར་ལྡོག་ཟེར་དུས་ཙང་ནས་ཨ་ནི་སྐད་ཅིག་སྐད་ཅིག་བྱས་བྱས་འགྱུར་བ་འགྲོ་བསྡད་ཡ་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ག་རེ་ཞུ་བ་ཅིག་གནས་སྟངས་ག་འདྲ་ཞིག་ཡིན་པ་ཡིན་ན་ཡང་དེ་ཅིག་འགྱུར་བ་འགྲོ་ཡ་ཡོད་བསྡད་པ་ཅིག་དང་། ཨ་ནི་ག་རེ་ཞུ་བ་ད་གནས་ཚུལ་ལ་ཡ་ཨ་ནི་འཕོ་འགྱུར་འགྲོ་ཡ་ཡོད་བསྡད་པ་དེ་ཁོ་དངོས་པོའི་ཆོས་ཉིད་རུ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཅིག་ལོ་རྙིང་པའི་ནང་ལོགས་ལ་ཡང་སོ་སོ་ལ་ཡང་དཀའ་ངལ་འཕྲད་པ་ཡིན་ན་ཡང་འདྲ། ཡང་ན་ཅིག་སྐྱིད་སྡུག་ག་འདྲ་རེ་བྱུང་བ་ཡིན་ན་ཡང་། ཡང་ལོ་གསར་པའི་ནང་ལོགས་ལ་ཡང་ང་ཚོས་ཅིག་ཡང་ལྟ་སྟངས་གསར་པ་ཅིག་དང་རེ་བ་གསར་པ་ཅིག་བརྒྱབ་ཆོག་ཡ་ཅིག་གི་དེ་འདྲ་ཅིག་གི་གནད་འགག་རུ་ཅིག་ཡོང་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལོ་གསར་པའི་ནང་ལོགས་ལ་ཡང་ཨ་ནི་ཅིག་བདེ་སྐྱིད་དང་ལྡན་པ་ཅིག་དང་། ཨ་ནི་སྔར་ལས་ཀྱང་ཨ་ནི་དོན་སྙིང་ལྡན་པའི་མི་ཚེ་བཟང་པོ་ཅིག་སྐྱེལ་ཐུབ་ཡག་གི་ཨ་ནི་སྤོབས་པ་དང་སྙིང་སྟོབས་སྐྱེད་གནང་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་འདུག་ཨ་ནི་ད་ནང་བཞིན་གྱི་ལོ་གསར་པ་འདིའི་ནང་ལོགས་ལ་ཡ་ད་གཙོ་ཆེ་ཤོས་དེ་ཨ་ནི་རང་ཅག་ཁ་བ་གངས་ཅན་པ་རྣམས་ཀྱི་ཨ་ནི་དཔྲལ་བའི་མིག་དང་ཁོང་པའི་སྙིང་ལྟ་བུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོར་གྱུར་པའི་བསྟན་འཛིན་སྐྱེས་ཆེན་དམ་པ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་པ་དང་ཐུགས་ཀྱི་བཞེད་དོན་ལྷུན་གྱིས་གྲུབ་པ། ཨ་ནི་ད་གཙོ་ཆེ་ཤོས་ང་ཚོ་གཞིས་བྱེས་ཐམས་ཅད་ཀྱི་ཡིད་ལ་བརྣག་པའི་གི་ད་དོན་ཅིག་གཞིས་བྱེས་མཉམ་འཛོམས་ཡོང་ཡག་དང་། ཨ་ནི་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོར་གྱུར་པའི་གི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་ཐམས་ཅད་ཨ་ནི་བོད་གངས་ཅན་ལྗོངས་ལ་ཡང་ཆིབས་ཞལ་བསྒྱུར་ཡག་ད་དེ་འདྲའི་གི་བའི་ག་རེ་ཞུ་བའི་དགའ་སྟོན་མྱུར་དུ་ཚེས་ཡག་གི་སྨོན་འདུན་ཞུ་ཡག་དང་། ཨ་ནི་ད་ནང་བཞིན་གྱི་ང་ཚོ་ད་གཞིས་བྱེས་གཉིས་ལ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ཅིག་ཤ་རུས་གདུང་རྒྱུད་གཅིག་ལ་ཆད་པ། ད་དེ་འདྲའི་གི་བའི་ག་རེ་ཞུ་བ་ཅིག་ཕུ་ནུ་མིང་སྲིང་ལྟ་བུ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་ང་ཚང་མ་ལོ་ཅིག་རྡོག་རྩ་གཅིག་སྒྲིལ་དགོས་ཡག་དང་། ཨ་ནི་ཅིག་སྐྱིད་སྡུག་མཉམ་མྱོང་དགོས་ཡག་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ལྷག་པར་དུ་ཅིག་བྱེས་ལ་ཡོད་པའི་གི་བོད་མི་ཚང་མ་ལོ་ཨ་ནི་ཅིག་གཞིས་ལ་ཡོད་པའི་གི་ད་ང་ཚོའི་སྤུན་ཟླ་དེ་ཚོའི་གི་ཞལ་ལ་ཡང་གཟིགས་བྱས་ནས་ཨ་ནི་ང་ཚོ་ཚང་མས་ཅིག་རྡོག་རྩ་གཅིག་སྒྲིལ་བྱེད་ཡག་དང་། ཨ་ནི་ཅིག་ག་རེ་ཞུ་བ་ཅིག་བོད་རིགས་མཐུན་སྒྲིལ་ཡོང་ཡག་གི་ཐོག་ལ་ཡིན་པ་ཡིན་ན་ང་ཚོ་ཚང་མས་གི་ཨ་ནི་ཅིག་སེམས་ཤུགས་སྐྱེད་དགོས་ཡག་དེ་ད་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་འདུག་ དེ་རིང་དུས་ཙང་ནས་ཨ་ནི་ལོ་གསར་པ་དེ་མཐུན་སྒྲིལ་དང་ལྡན་པའི་ལོ་གསར་པ་ཅིག་དང་། ད་ག་ནང་བཞིན་གྱི་ཅིག་གཞིས་བྱེས་རྡོག་རྩ་གཅིག་སྒྲིལ་གྱི་ལོ་གསར་པ་ཅིག་ལ་ཡ་ཡོང་ཐུབ་ཡག་གི་ངས་རེ་བ་དང་སྨོན་ལམ་ཞུ་གི་ཡོད། ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ། བཀའ་དྲིན་ཆེ་ཞུ་ཡ་ཡིན། ང་ཚོ་ཀྱི་ལོ་གསར་དགའ་སྐྱིད་འཛོམས་པའི་ལོ་གསར། ང་ཚོ་ཀྱི་ལོ་གསར། འཁོན་རིགས་བསྟན་པའི་མངའ་བདག་ས་སྐྱ་ཁྲི་འཛིན་43པ་འཇམ་ནོར་བཛྲ་རིན་པོ་ཆེ་མཆོག་གིས་བོད་ཀྱི་ལོ་གསར་ལ་འཚམས་འདྲི་གནང་བར་གསན་རོགས། བོད་མི་ཡོངས་ཀྱི་མགོན་སྐྱབས་དཔུང་གཉེན་དམ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། བོད་ཕྱི་ནང་གཉིས་ལ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་དང་། བོད་ཀྱི་ལོ་གསར་སྲུང་བརྩི་གནང་མཁན་ཧི་མ་ལའི་མི་རིགས་རྣམས་ཀྱིས་གཙོས་པའི་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་ཚང་མ་ལ། ངས་བོད་རྒྱལ་ལོ་2152རབ་གནས་ཤིང་སྦྲུལ་ལོའི་གནམ་ལོ་གསར་དུ་བཞད་པར་འཚམས་འདྲི་རྟེན་འབྲེལ་ཞུ་རྒྱུ་ཡིན། ད་ལོ་སྔར་སྲོལ་བཞིན་བཀྲ་ཤིས་བདེ་ལེགས་ཞེས་ཞུ་རྒྱུ་ཁག་ཙམ་འདུག་གང་ཡིན་ཞུ་ན། ཚང་མས་མཁྱེན་གསལ་ལྟར་འདི་ལོ་བོད་དིང་རི་ཁུལ་དུ་ས་ཡོམ་གྱི་འཇིགས་པ་ཚབས་ཆེ་བྱུང་ནས་སྐྱེ་འགྲོ་མང་པོ་ཚེ་ལས་འདས་པ་དང་། དེ་བཞིན་སྐུ་ཡི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་དགོངས་པ་རྫོགས་ནས་ཟླ་བ་གཅིག་ཀྱང་ཟིན་མེད་པ་ཡིན། ཡིད་སྐྱོ་བའི་གནས་ཚུལ་དེ་དག་གོ་མ་ཐག་ང་རང་ངོས་ནས་བསྔོ་སྨོན་གང་ཤེས་ཞུས་པ་ཡིན། ད་ང་ཚོ་ལོ་གསར་པར་ཁ་ཕྱོགས་པ་ཡིན་དུས། ཚང་མས་རྣམ་དཀར་དགེ་བའི་ལས་ལ་བརྩོན་ནས་ལས་འབྲས་ལ་སྲུང་བརྩི་ཡག་པོ་གནང་རྒྱུ་དང་། རྩ་བའི་བླ་མ་རྣམས་ཀྱི་ཐུགས་དགོངས་བསྒྲུབས་ན་འབྲས་བུ་བཟང་པོ་ཡོང་རྒྱུ་ཡིན་པས། དེ་བཞིན་ཡོང་བར་ཚང་མས་འབད་བརྩོན་གནང་རོགས་ཞུ་རྒྱུ་དང་། ཇི་སྐད་དུ། འགྲོ་ལ་བདེ་སྐྱིད་འབྱུང་བའི་སྐུ་གཅིག་པུ། ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ། ཡུན་དུ་གནས་པ་ཀུན་ཏུ་མི་ཉམས་པར། ཕྱོགས་མཐར་དར་ཞིང་རྒྱས་པར་མཛད་དུ་གསོལ། ཐུགས་རྗེ་ཆེ། ཞྭ་སེར་བསྟན་པའི་གཙུག་རྒྱན་དགའ་ལྡན་ཁྲི་རིན་པོ་ཆེ་རྗེ་བཙུན་བློ་བཟང་རྡོ་རྗེ་མཆོག་གིས་བོད་ཀྱི་ལོ་གསར་ལ་འཚམས་འདྲི་གནང་བར་གསན་རོགས། ད་ད་ལོ་ང་རང་ཚོ་ལོ་གསར་པ་གི་ནང་ལོ་ཆོས་ཕྱོགས་ནས་བཤད་ན་ཚང་མ་གི་དགེ་སྦྱོར་བྱེད་ཡ་དེ་གཙོ་བོ་གསུང་གི་ཡོད་རེད། དགེ་སྦྱོར་བྱེད་ཡ་དེ་ཚེ་འདི་རྐྱང་རྐྱང་མ་རེད། ཚེ་ཕྱི་མ་བས་རྒྱུན་རིང་པོ་འགྲོ་ཡ་གི་བསམ་བློ་གཏོང་དགོས་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་གི་མ་འོངས་པ་ན་རྒྱལ་བ་རིན་པོ་ཆེ་གི་ཐུགས་ཀྱི་དགོངས་པ་ག་རེ་ཡིན་ན་དེ་འདྲ་གནང་མཁན་གྱི་དགེ་སྦྱོར་དེ་ག་རེ་བྱེད་དགོས་ན་བས་སྒོམ་རྒྱག་དགོས་ན་འདྲ། འདོན་དགོས་ན་འདྲ། ཞོགས་ཀས་ཡར་ལངས་པ་བཟུང་ནས་སྒོམ་རྒྱག་དེ་སོ་སོ་ཁ་འདོན་དགེ་སྦྱོར་བྱེད། དེ་ནང་བཞིན་གྱི་ཅིག་ག་རེ་ཟེར་གི་རེད། ཐུགས་ཀྱི་དགོངས་པ་ག་རེ་ཡོད་ན་དེ་གས་དུ་སྒྲུབ་ཐུབ་པ་དེ་གས་ཚང་མ་གིས་འབད་བརྩོན་ལྷོད་མེད་བྱས་ནས་གནང་དགོས་ཀྱི་ཡོད་རེད། དེ་ཡང་བོད་མི་ཡོངས་ནས་གནང་དགོས་ཀྱི་ཡོད་རེད། ད་མ་གཏོགས་ང་ཚོ་ཉུང་ཤས་ཅིག་མ་རེད། དེ་ཚོ་ཡིན་གཅིག་མིན་ནས་ད་རེས་ངས་ཞུ་དོན་དེ་ལ་ཚང་མ་གིས་ཡིན་གཅིག་བོད་མི་ཡོངས་ཀྱིས་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དགོངས་པ་ནང་བཞིན་སྒྲུབ་རོགས་གནང་ཟེར། དེ་ནང་བཞིན་གྱི་ང་ཚོ་ཡོང་བ་ཅིག་གིས་འབད་བརྩོན་བྱེད་དགོས་ཀྱི་རེད། དེ་བྱས་དང་ག་རེ་བྱེད་དགོས་ན་བས་དངོས་གནས་དྲང་གནས་ལྷོད་མེད་བྱས་ནས་སྒྲུབ་རོགས་གནང་ཟེར་ནས་ངས་ཞུ་ཡ་ཅིག་བྱས། དེ་ནང་བཞིན་གཞིས་བྱེས་མཉམ་འཛོམས་ཡོང་ཡ་གི་བས་མཉམ་དུ་གཞིས་བྱེས་མཉམ་འཛོམས་ཡོང་ཡ་གི་ཚང་མ་གི་ཐུགས་ལ་བཅངས་ནས་དེ་འདྲ་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་རྒྱལ་བ་རིན་པོ་ཆེ་ཐུགས་ཀྱི་དགོངས་པ་ག་རེ་ཡིན་ན་བཀའ་སློབ་ག་རེ་གནང་དགོས་ན་དེ་ཇི་མ་ཇི་བཞིན་སྒྲུབ་ཐུབ་པ་ཅིག་གི་ཚང་མ་གིས་འབད་བརྩོན་ལྷོད་མེད་གནང་རོགས་གནང་ཟེར། ཚང་མ་བཀྲ་ཤིས་བདེ་ལེགས། ཇོ་ནང་བསྟན་པའི་གཙུག་རྒྱན་རྒྱལ་ཚབ་ངག་དབང་ཆོས་ཀྱི་སྣང་བ་མཆོག་གིས་བོད་ཀྱི་ལོ་གསར་ལ་འཚམས་འདྲི་གནང་བར་གསན་རོགས། ཐབས་མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། སྲིད་ཀྱི་ལྷུན་པོར་ལྟ་བར་མཛད་པའི་སྐུ། ཤཱཀྱའི་རྒྱལ་པོ་ཞབས་ལ་གུས་ཕྱག་འཚལ། སྟོང་ཉིད་སྙིང་རྗེའི་ཟུང་དུ་འཇུག་པའི་ལམ། ཤེས་བྱ་བསམ་དང་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་མཆོག་ཐུན་དངོས་གྲུབ་སྩོལ། འོ་ལགས་སོ། ད་དེ་རིང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་ད་བཀའ་མོལ་ལྟར་ང་རང་ཚོ་བོད་ཀྱི་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བྱ་ཡིན། ད་དེ་ཡང་བོད་རྒྱལ་ལོ་2152དང་བོད་ཟླ་དང་པོའི་ཚེས་1གི་ཉི་མ་ལ་ཉི་མ་དང་དེ་ནས་ཕྱི་ལོ་2025ཟླ་བ་2པའི་28ཀྱི་ཉིན་ལ། བོད་གངས་རིའི་ལྗོངས་ཀྱི་སྟོད་མངའ་རིས་སྐོར་གསུམ་བར་གསུམ་གཞི་མ་མདོ་ཁམས་སྒང་དྲུག་ན་གནས་པའི་བོད་གངས་ཅན་ལྗོངས་ཀྱི་ད་ང་རང་ཚོ་བོད་མི་ཡོངས་དང་ད་ག་ནང་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ན་བཞུགས་པའི་ ཚང་མ་ལ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་དེ་ནས་བོད་གསར་བའི་ནང་ལ་ད་རང་གཞན་ཚང་མ་གི་ཅིག་ཆོས་དང་འཇིག་རྟེན་གང་གི་ཕྱོགས་ཡིན་ན་བྱ་བ་ཐམས་ཅད་ལེགས་འགྲུབ་ཡོང་བ་དང་བསམ་དོན་ཐམས་ཅད་གེགས་མེད་ལྷུན་གྲུབ་ཡོང་བ་གི་ནི་བཀྲ་ཤིས་སྨོན་འདུན་ཞུ་བ་དང་། ད་ག་ནང་བཞིན་གི་ང་རང་ཚོ་ཅིག་ཚེ་རིང་ནད་མེད་ཕུན་སུམ་ཚོགས་པ་ནི་ཐམས་ཅད་ནི་ཡིད་བཞིན་དུ་འགྲུབ་པ་ལ་སོགས་པ་དང་། འོ་དེ་ནས་ལྷག་པར་དུ་ང་རང་ཚོ་ཅིག་བོད་དུ་གཞིས་བྱེས་གཉིས་ཀྱི་གི་བསམ་དོན་གནས་སྐབས་དང་མཐར་ཐུག་གི་གང་ཡོད་པ་ཐམས་ཅད་གེགས་མེད་ལྷུན་གྲུབ་ཡོང་བ། ནི་ཁྱད་པར་དུ་བོད་གངས་ཅན་ལྗོངས་ཀྱི་ནང་ནས་ད་སྐྱབས་མགོན་ཡིད་བཞིན་ནོར་བུ་དབུ་བཞུགས་པའི་ཅིག་བསྟན་འཛིན་གྱི་སྐྱེས་བུ་སུ་གང་ན་བཞུགས་པ་ཐམས་ཅད་ཀྱི་ཡང་སྐུ་ཚེ་རིང་ཞིང་མཛད་འཕྲིན་རྒྱས་པ་འོ་ལ་སོགས་པ་གི་ནི་སྨོན་འདུན་གྲངས་མེད་ཞུ་གི་ཡོད། འོ་མདོར་ན་དེ་ལྟ་བུའི་ནི་ཅིག་གཞིས་བྱེས་གཉིས་ཆ་ཞི་བདེ་ཡོང་བ་ལ་སོགས་པ་གི་ད་ཆེད་ལ་ངས་འདི་ནས་སྨོན་འདུན་གྲངས་མེད་ཞུ་གི་ཡིན། ནི་བཀྲ་ཤིས་བདེ་ལེགས། ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཡོད། དེ་ནས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་བོད་ཀྱི་ལོ་གསར་ལ་འཚམས་འདྲི་གནང་བར་གསན་རོགས། ང་ཚོ་བཀའ་ཤག་སྐབས་16་ངོས་ནས་རེད། ང་རང་སྒེར་གྱི་ངོས་ནས་ད་རིང་ད་རབ་གནས་ཤིང་འབྲུག་ལོ་ཆགས་བསྡད་ཡོད་རེད། བོད་རྒྱལ་ལོ་2152་ཀྱི་གནམ་ལོ་གསར་དུ་བཞད་པའི་གི་དུས་སྟོན་ལ་ཡང་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་ཡ་ཡིན། ད་ལོ་གསར་སྲུང་བརྩི་ང་ཚོ་ལོ་རེ་རེ་རེ་རྟག་པར་སྲུང་བརྩི་ཞུ་གི་ཡོད་རེད། ད་གཙོ་བོ་དེ་དུས་ཚིགས་ཟིན་ཡག་གི་ཆེད་དུ་ད་ལོ་གསར་དང་ལོ་དང་ཉི་མ་ཟླ་བ་ཟེར་ནས་བདུན་ཕྲག་ཟེར་ནས་འདུག་ཟེར་ནས་ད་བཟོས་ཡོད་པའི་གི་གནས་སྟངས་ཅིག་ད་ང་ཚང་མ་ལ་མཁྱེན་མཁྱེན་པ་རེད། ཁོ་བསམ་བློ་བཏང་སྟངས་ཀྱི་ཁྱད་པར་ཅིག་རེད་མ་གཏོགས་ཅིག་གི་ཨ་ནི་ལོ་གསར་པ་ཟེར་དུས་ཙམ་པ་ལ་ཡང་དམིགས་བསལ་ཞེ་པོ་ཅིག་གི་དེ་འདྲའི་གང་ཡང་ཡོད་མ་རེད། དེ་ཡིན་ནའི་ད་འཛམ་བུ་གླིང་སྤྱི་སྲོལ་གཞིར་བཟུང་བྱས་ནས་ལོ་གསར་སྲུང་བརྩི་ཞུ་ཡས་དང་། ཨ་ནི་ལྷག་པར་དུ་ལོ་གསར་སྲུང་བརྩི་ཞུ་བའི་ཉིན་མོ་དེ་ལ་ཨ་ནི་ཅིག་སོ་སོའི་ངོས་ནས་ཅིག་འདས་པའི་གི་ལོ་དེ་ནང་ལོགས་ལ་ཡ་ཨ་ནི་ལས་ཀ་ག་རེ་ག་རེ་བྱས་ཡོད་རེད། ཨ་ནི་ད་ནང་བཞིན་མ་འོངས་པ་ད་སོ་སོའི་ནང་ལ་ཡ་འགྱུར་བ་བཟང་ཕྱོགས་ཀྱི་འགྱུར་བ་ག་རེ་ག་རེ་གཏང་དགོས་ཀྱི་འདུག་དེ་ཚོའི་ཐོག་ལ་ད་བསམ་བློ་གཏང་དགོས་ཡ་དེ་གལ་ཆེན་པོ་རེད། ང་རང་ཚོ་བོད་སྤྱི་པའི་གི་གནད་དོན་ལ་ཆ་བཞག་གི་ཡིན་པ་ཡིན་ན་ཨ་ནི་རྒྱ་ཆེ་ས་ནས་བཤད་པ་ཡིན་ན། ད་འཛམ་བུ་གླིང་འདི་ཨ་ནི་ཆབ་སྲིད་ཀྱི་འགྱུར་བ་མང་པོ་ཞིག་འགྲོ་བསྡད་པའི་དུས་ཚོད་ཅིག་རེད། དེའི་ནང་ལོགས་ལ་ད་ང་ཚོ་གོ་སྐབས་དང་ཨ་ནི་གདོང་ལེན་བྱེད་དགོས་ཡ་ག་རེ་ཡོད་མེད་དེ་ང་ཚོས་ལྟ་ཐུབ་དགོས་ཀྱི་ཡོད་རེད། བོད་ནང་ལ་དཀའ་ངལ་ཆེན་པོ་ཡོད་པ་དེ་ང་ཚོ་ཚང་མ་ལ་མཁྱེན་མཁྱེན་པ་རེད། བོད་ནང་ལ་ཡོད་མཁན་གྱི་བོད་མི་ཚོ་ད་དཀའ་ངལ་མང་པོ་ཞེ་པོ་ཅིག་འོག་ནས་མྱངས་བསྡད་ཀྱི་ཡོད་རེད་དེ། ད་ལྟ་ཡིན་པ་ཡིན་ནའི་ད་སེམས་ཤུགས་མ་ཆག་པ་བྱས་བྱས་མུ་མཐུད་ནས་བོད་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་བྱེད་ཡ་དང་བོད་ལ་རང་དབང་ཡོང་ཡ་གི་ཆེད་དུ་ཨ་ནི་སོ་སོའི་སྲོག་ཡན་ཆད་ནས་བློས་བཏང་གི་ཡོད་རེད། ལོ་གསར་ཡན་ཆད་ནས་བྱས་ནས་ཅིག་བློ་བདེ་པོའི་ངང་ནས་སྲུང་བརྩི་བྱེད་ཡ་ཚོ་ཁག་པོ་ཆགས་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་བོད་ནང་ཡོད་མཁན་ཚོ་བོད་ནང་ད་ལྷག་བསྡད་མཁན་དེ་གའི་དེ་ལ་ཡ་ང་ཚོ་གདུང་སེམས་མཉམ་སྐྱེད་ཞུ་ཡ་དང་། ཨ་ནི་བཙན་བྱོལ་ནང་ལ་ཡིན་པ་ཡིན་ནའི་ད་བོད་ནང་ལ་དཀའ་ངལ་མུ་མཐུད་ནས་གནས་བསྡད་པ་དེ་གཅིག་རེད། ཨ་ནི་ལྷག་པར་དུ་ད་ལོ་འབྱུང་བའི་གོད་ཆག་བྱུང་བའི་རྐྱེན་བྱས་ནས་མི་མང་པོ་ཅིག་འདས་གྲོངས་ཕྱིན་པ་རེད། ཐོག་མ་དེ་བ་རྒྱ་ནག་གཞུང་གིས་གནས་ཚུལ་ཏོག་ཙམ་ཅིག་བཏོན་པ་རེད་དེ། དེ་རྗེས་སུ་ད་གནས་ཚུལ་རྦད་དེ་ད་བཏོན་མ་བཅུག་པ་བྱས་བྱས་ད་ལྟ་ཡིན་ནའི་གནས་སྟངས་ག་རེ་ཡིན་མིན་ང་ཚོས་ཤེས་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་ཨ་ནི་ལོ་གསར་གྱི་སྲུང་བརྩི་དེ་ད་ལོ་ང་ཚོས་འོས་འཚམ་ཅིག་བྱས་བྱས་བོད་ནང་ལོགས་ལ་ཡང་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་པ་སོང་ཙང་དེའི་གདུང་སེམས་མཉམ་སྐྱེད་མཚོན་བྱེད་ཀྱི་ད་དགའ་དགའ་སྤྲོ་སྤྲོ་མང་པོ་ཞིག་མ་དགོས་ཡག་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་དུས་ཙམ་པ་ཨ་ནི་དེའི་དགོངས་པ་ཅིག་བཞག་དགོས་ཡ་དང་། ཨ་ནི་ལྷག་པར་དུ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དགུང་ལོ་90་ལ་ཕེབས་ཀྱི་ཡོད་རེད། ཨ་ནི་ད་ལོའི་ལོ་ལ། དེ་ཡིན་པ་སོང་ཙང་ཨ་ནི་ང་ཚོ་གོ་སྟོན་གྱི་སྲུང་བརྩི་དེ་ད་ལོ་འཁོར་མོ་གཅིག་རྒྱལ་སྤྱིའི་ཁྱོན་ལ་ཡ་སྲུང་བརྩི་ཞུ་ཡ་ཡིན་དུས། གོ་སྟོན་གྱི་སྲུང་བརྩི་ཞུ་ཟེར་དུས་ཙམ་པ་ལ་ཡ་གཅིག་ང་ཚོ་གོ་སྟོན་དང་འབྲེལ་བའི་གི་ལས་རིམ་བང་སྒྲིག་ཡ་གཅིག་པོ་མ་རེད། གཙོ་བོ་གཙོ་བོ་དེ་སོ་སོ་སོའི་གི་སེམས་ནང་ལོགས་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོ་གྱུར་པའི་གི་བསྟན་བདག་བླ་ཆེན་རྣམ་པ་དང་བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམ་པ་ཚོས་ད་ལྟ་བར་དུ་བཀའ་སློབ་གང་གནང་བཞག་པ་དེ་གའི་དེ་ད་དངོས་སུ་ལག་ལེན་འཁེལ་ཐུབ་ཡ་སྒང་ལ་ཨ་ནི་ཅིག་འབད་བརྩོན་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲས་བྱེད་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ང་ཚོ་གང་ཅིའི་ཐོག་ནས་ལས་དོན་གང་ཅི་གི་ཐོག་ནས་ཅིག་ཀུན་སློང་གི་ཆ་ནས་རེད། ཨ་ནི་ཅིག་འབད་འབུངས་བྱེད་ཡ་ཡིན་ནའི་རེད། ཨ་ནི་གྲུབ་འབྲས་ཐོན་ཡ་ཡིན་ནའི་རེད། དེ་གའི་ཚང་མའི་སྒང་ལ་ཡང་ནུས་པ་ཐོན་པ་ཅིག་ཏན་ཏན་ཡོང་གི་རེད། ཨ་ནི་འདིའི་ཐོག་ལ་ཡང་ཚང་མས་འབད་བརྩོན་གནང་རོགས་གནང་ཞེས་ནས་ཞུ་ཡ་ཡིན། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་འཚེ་བ་མེད་པ་དང་ཞི་བའི་གི་ཐོག་ནས་འཛམ་བུ་གླིང་འདིའི་དཀའ་རྙོག་སེལ་དགོས་ཡ་དེ་གའི་དེ་དཔེ་མི་སྲིད་ཀྱི་ད་རིན་ཐང་ཆེན་པོ་རེད། དེ་ཡིན་པས་སོང་